ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ད་གང་གསན་པར་བྱ་བའི་ཆོས་ང་རང་ཚོ་དམ་ཆོས་དགོངས་པ་གཅིག་པའི་ད་འདི་ཡིན་པ་རེད། འདི་ཡིན་དུས་ད་ཐོག་མར་ང་རང་ཚོ་འདི་ད་ལྟ་དེབ་ཅིག་མར་ཕུལ་ཡག་འདི་རྩ་བའི་བྱས་ན་ད་ལྟ་རྣམ་ཐར་རྡོ་རྗེ་འབར་བ་ཟེར་ནས་དེ་ནས་སྤྱན་སྔ་འབྲི་གུང་གླིང་པས་མཛད་པའི་ཨ་ནི་སྐྱོབ་པ་རིན་པོ་ཆེ་གི་རྣམ་ཐར་ཅིག་ཡོད་རེད། ཨ་ནི་ཡིན་ན་ཡང་དེ་ད་ང་རང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་ནི་ཆ་ཚང་མར་ཞུ་ཐུབ་ཡག་འདྲ་པོ་མི་འདུག་ཨ་ནི་དེ་ཡིན་དུས་ད་ཡིན་ན་ཡང་དེ་ནི་འཇིག་རྟེན་མགོན་པོ་སྐུ་མྱ་ངན་ལས་འདས་ནས་ལོ་ངོ་800་འཁོར་བའི་རྗེས་དྲན་གྱི་སྐབས་ལ་ཡང་དེ་ནི་འབྲི་གུང་བཀའ་བརྒྱུད་སྤྱི་ཁྱབ་ལྷན་ཁང་ནས་དེ་ནི་ཅིག་སྐྱོབ་པའི་དེ་འདྲའི་གི་བསྟོད་བསྔགས་འདྲ་པོ་རྩོམ་འདྲ་པོ་དེ་འདྲའི་ཅིག་ཁ་ཤས་བྲིས་ཤོག་ཟེར་བྱས་ནས་དུ་བ་དེ་གནང་རེད། དེ་གནང་དུས་དེ་ནི་ང་ལ་ཅིག་བྲིས་ཤོག་གསུང་གི་འདུག་དེ་ཡིན་དུས་སྐབས་དེ་དུས་ངས་དེ་ནི་ད་ལྟ་རྣམ་པ་ཚོ་ལ་ཕུལ་རེད། ད་ལྟའི་འདི་རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པའི་ཐུན་མོང་ཕྱི་ཡི་རྣམ་ཐར་དང་འབྲེལ་བའི་གསོལ་འདེབས་སྒྲུབ་ལྡན་ཐར་པའི་བ་དན་ཟེར་མཁན་འདི་འདྲས་ཅིག་བྲིས་པ་ཡིན། ཨ་ནི་དེ་འདིའི་ནང་ལ་རྩ་བའི་ཅིག་ད་སྐྱོབ་པ་རིན་པོ་ཆེ་སྐུ་བལྟམས་པ་ནས་བཟུང་སྟེ་མཛད་པ་ཆེ་བ་རེད་པ་དེ་གས་དེ་ཆ་ཚང་འདྲ་པོ་ཅིག་མར་ཅིག་དེ་ཚེ་ཕྱོགས་བསྡུས་འདྲ་པོ་བྱས་ཡོད། དེ་ཡིན་དུས་དེ་ནས་ད་རྩ་བའི་ཐོག་མར་ང་རང་ཚོ་ཆོས་འདི་གསན་པའི་སྐབས་ལ་ཡང་ཆོས་མཛད་པ་པོ་ཨ་ནི་གང་གིས་མཛད་པ་ཡིན་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་མཛད་པ་པོ་གང་གིས་མཛད་པ་དེ་ལ་ཡ་དེ་ནི་དེའི་བླ་མ་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་དེ་ང་རང་ཚོ་ཅིག་མཁྱེན་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ང་རང་ཚོ་ཅིག་དང་བའི་དད་པ་དང་འདོད་པའི་དད་པ། ཨ་ནི་དེ་འདྲས་ཅིག་ད་དང་འདོད་ཀྱི་ཡིད་ཆེས་ཀྱི་དད་པ་ལ་སོགས་པ་སྐྱེ་ཡག་གི་དགོས་པ་ཅིག་ཡོང་གི་ཡོད་རེད་པ། དེ་ཡིན་དུས་ཨ་ནི་ཐོག་མར་ང་རང་ཚོ་འདིའི་ནང་ནས་དེ་ནི་ང་རང་ཚོ་ཞོགས་ཀས་ཀྱི་ཆོས་ཐུན་གྱི་འགོ་དེ་ཨ་ནི་འདིའི་ནང་གི་རྣམ་ཐར་གྱི་དུམ་བུ་ཏོག་ཙམ་ཏོག་ཙམ་མར་རྣམ་པ་ཚོ་ལ་ངོ་སྤྲོད་འདྲ་པོ་ཅིག་ཞུས་བཞག་ན། ཏོག་ཙམ་ཐུགས་ཕན་གསོས་མི་ཡོང་ཡ་བསམ་དེའི་རེ་བ་འདྲ་པོ་ཡིན། ཨ་ནི་འདི་ཡིན་དུས་ད། རིགས་རྣམས་ཀུན་གྱི་བདག་པོ་རྡོ་རྗེ་འཆང་། དབྱེར་མེད་ཏེ་ལོ་པ་དང་དེའི་ཐུགས་སྲས། ནཱ་རོའི་ཞབས་དང་བརྒྱུད་འཛིན་མར་དོ་རྗེ། སྒྲུབ་བརྒྱུད་གཙོ་བོར་བཞེད་པ་རྡོ་རྗེ་དང་། བཀའ་ཕྱག་གདམས་པའི་མངའ་བདག་སྒམ་པོ་པ། འཁོར་བ་འཇིག་ངོ་རྡོ་རྗེ་རྒྱལ་པོ་དང་། ཀླུ་སྒྲུབ་བླ་སྤྲུལ་མགོན་པོ་འབྲི་གུང་པར། གསོལ་བ་འདེབས་སོ་སྒྲུབ་ལྡན་ཐར་པར་ཤོག་ཟེར་བྱས་ནས་ད་འདི་ཅིག་སྤྱིར་བཏང་གི་ང་རང་ཚོ་ད་ཅིག་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ལ་ཡ་བརྒྱུད་པ་ཆུ་བོ་གསུམ་འདྲེས་ཟེར་བྱས་ནས་གསུང་གི་འདུག་དེ་ནི་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་མར་ཀླུ་སྒྲུབ་ཡབ་སྲས་ནས་བརྒྱུད་པའི་ཟབ་མོ་ལྟ་བའི་བརྒྱུད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་སློབ་དཔོན་ཐོགས་མེད་ནས་མར་བརྒྱུད་པ་ཅིག་གི་རྒྱ་ཆེན་སྤྱོད་བརྒྱུད་ཀྱི་གདམས་པ། ཨ་ནི་དེའི་ད་བཀའ་ཕྱག་གི་གདམས་པ་ཆུ་བོ་གཅིག་འདྲེས་ལྟ་བུ་དེ། ཨ་ནི་ད་ཕག་མོ་གྲུ་པ་ནས་མར་ཕག་མོ་གྲུ་པ་ཟེར་ད་དྭགས་པོ་རིན་པོ་ཆེ་ནས་མར་དེ་ནི་མཉམ་མེད་དྭགས་པོ་རིན་པོ་ཆེ་ནས་ཨ་ནི་བཀའ་ཕྱག་གི་ད་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཀྱི་ད་གདམས་པའི་བརྒྱུད་པ་དེ་དེ་འདྲས་སུ་བྱས་ནས་བྱུང་ཡོད་ས་རེད། ཨ་ནི་དེ་ནས་ཅིག་ད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་དེ་རྡོ་རྗེ་འཆང་དེ་ལས་ནཱ་རོ་མར་པ་མི་ལ། ད་དེ་ནས་སྒམ་པོ་པ་བྱས་ནས་འོ་དེ་འདྲས་སུ་བྱས་ནས་བརྒྱུད་པ་ཆུ་བོ་གསུམ་འདྲེས་ཀྱི་དེ་ཡིན་དུས་ད་འདིའི་གཙོ་བོ་དེ་རིང་དེ་སྐབས་སུ་བབས་པ་དེ་གཙོ་བོ་ད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་དབང་དུ་བྱས་ནས་ཨ་ནི་དེ་འདྲས་སུ་བྱས་ནས་བཀའ་བརྒྱུད་གོང་མ་རྣམ་པ་ལ་ཡ་ད་ཅིག་གསོལ་བ་འདེབས་ཡ་གཅིག་དང་། ཨ་ནི་དེའི་ནང་ནས་ད་འགྲོ་མགོན་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཡིན་ན་དེ་ནི་སངས་རྒྱས་འཁོར་བ་འཇིག་གི་སྐུ་ཡི་རྣམ་རོལ་ཡིན་བསྡད་པ། ཨ་ནི་ད་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྤྲུལ་པ་དེ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཡིན་པ་དེ་དེ་ནི་ཅིག་སྤྱིར་བཏང་གི་མདོ་རྒྱུད་21་ལ་སོགས་པ་དེ་འདྲས་ནས་ལུང་གིས་བསྔགས་ཡོད་ཟེར་བྱས་ནས་དེ་འདྲས་ཀྱི་ད་ཅིག་རྣམ་ཐར་ཁག་གི་ནང་ལ་གསལ་ཡོད་རེད། ཨ་ནི་རྣམ་པ་ཚོས་རྣམ་ཐར་དེ་ཚོ་ཞིབ་ཕྲ་གཟིགས་ན་མཁྱེན་ཐུབ་པ་ཅིག་རེད། ཨ་ནི་ལྷག་པར་དུ་སྐྱོབ་པ་རིན་པོ་ཆེ་རང་གི་ཞལ་གྱིས་གསུངས་པ་རང་ལས་དེ་ནི་སྔོན་གྱི་སློབ་དཔོན་འཕགས་པའི་སྐུ། ད་ལྟ་ང་ལུས་མ་ཡིན་ཏེ། འཕགས་པས་གང་གསུངས་ཆོས་རྣམས་ཀུན། ད་ལྟ་ང་ཡི་སེམས་ལ་ཡོད། ཨ་ནི་ད་སྔོན་གྱི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་སྐུ་དེ་ད་ལྟ་ད་སྐུ་དེ་ང་རེད་པས་ཟེར་ན་མ་རེད། ཡིན་ན་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་ཐུགས་ལ་ཡོད་པའི་དེ་ནི་ཆོས་ཐམས་ཅད་ད་ལྟ་ང་ཡི་སེམས་ལ་ཡོད་གསུངས་དུས་དེ་ནི་སྐྱོབ་པ་འཇིག་རྟེན་མགོན་པོ་རང་ཉིད་ཀྱིས་ཀྱང་དེ་ནི་ཀླུ་སྒྲུབ་ཀྱི་སྤྲུལ་པ་ཡིན་པ་དེ་འདྲས་ཅིག་ཞལ་གྱིས་བཞེས་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙ་ནས་ད་ཀླུ་སྒྲུབ་ལྷ་སྒྲུབ་མགོན་པོ་འབྲི་གུང་པ་གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ཟེར་བྱས་ནས་ད་དེ་འདྲས་ཅིག་བྱས། དེ་ནས་གཉིས་པ་དེ་བདེན་མཐུ་གཙུག་ངོར་སྐྱུ་རའི་གདུང་རིགས་ཀྱི། རྣལ་འབྱོར་རྡོ་རྗེ་རཀ་ཤི་ས་ཡི་ཁབ། དམ་ཆོས་སྤོས་དཀར་བསྣམས་པའི་ལྷུམས་སུ་ཞུགས། ཆུ་མིག་ཟབ་དོང་འཇའ་ཚོན་དྲ་བ་བྲིས། ཆུ་མོ་ཕག་ལོ་ངོ་མཚར་ལྟས་དང་བཅས། འཁྲུངས་མ་ཐག་ཏུ་རྡོ་ཏིང་སྐུ་གཅིག་གཤགས། གཤེན་ལོང་གདན་དྲངས་མཆོག་ཏུ་ངོ་མཚར་དང་། གུས་པའི་མཚན་གསོལ་དཔལ་བ་མཐར་ཞེས་པ། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ད་འདི་ཡིན་དུས་སྐྱོབ་པ་འཇིག་རྟེན་མགོན་པོ་སྐུ་བལྟམས་སའི་ཡུལ་འདི་ག་རེ་རེད་ཟེར་ན་དེ་ནི་འདན་སྟོད། ད་དེ་རིང་ཁ་སང་ཡིན་ན་ཡུས་ཧྲུའུ་ཟེར་གི་འདུག་ད་ཡུས་ཧྲུའུ་གི་ད་དེ་ཡུལ་དེ་ད་འདན་སྟོད་གཙུག་ངོ་ཟེར་ས་དེ་ལ་ཡ་དེ་ནི་ས་ཆ་དེ་སྐུ་བལྟམས་ས་དེ་དེ་ཡིན་པ་འདྲ། དེ་ཡིན་དུས་ད་འཇིག་རྟེན་མགོན་པོ་གདུང་འདི་དེ་ནི་འབྲུ་སྐྱུ་རའི་གདུང་ཟེར་མཁན་འདི། ད་སྐྱུ་ར་ཟེར་མཁན་དེ་སྐྱུ་ར་གནམ་སྦྱིན་དཀར་པོ་ཟེར་ཡ་དེ་ད་དང་པོ་ཅིག་དེ་འདྲའི་ཅིག་ལོ་རྒྱུས་ཐོག་ལ་ཡར་གསུངས་པ་ཡིན་ན། དེ་ནི་ཅིག་ཨ་ནི་སྐྱུ་ར་དཔའ་བོ་སོ་སྐད་ཡ་སྐད་མ་སྐད་ཟེར་མཁན་དེ་གས་ཅིག་གསུམ་ཡོད་དུས་དེ་ནི་དཔའ་བོ་སོ་སྐད་ཟེར་མཁན་དེ་ཨ་ནི་ཅིག་ཉིན་ཅིག་ཨ་ནི་ཁྲུས་ཀྱི་རྫིང་བུ་འགྲམ་ལ་འགྲོ་བའི་སྐབས་ལ་ལྷའི་བུ་མོ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཨ་ནི་གོས་ཀྱི་གསོབ་ལ་བསྡད་ནས་ཆུ་རྐྱལ་ག་ཡོང་དུས་ཨ་ནི་དེ་འདྲའི་གོས་ཀྱི་གསོབ་ཅིག་ཉར། ཨ་ནི་དེ་ནས་དེ་ནི་ཁོ་རང་གི་བེད་ཅིག་དེ་ད་ལྷ་མོ་དེ་དང་མཉམ་དུ་རོལ་བ་ལ་སོགས་པ་དེ་འདྲས་བྱས་ནས་དེའི་རྗེས་ལ་གཞི་ནས་གཞུག་གུ་ཁྱོད་ཀྱི་བུ་ཅིག་འདིར་ཡོང་གི་རེད་ཟེར་བྱས་ནས་དེ་ནི་ཟླ་དགུ་དངུལ་ཆུ་དུས་ཚང་གི་སྐབས་ལ་ནང་པ་ནས་མར་ཅིག་ལྷའི་བུ་ཅིག་བསྐྱུར་ཡོང་ནས་འོ་ད་དེ་བསྐྱུར་ནས་དེ་ནི་བའི་ས་ལ་ཡར་ཏོག་ཙམ་ཅིག་རྒྱལ་ཆེན་བཞི་ལ་སོགས་པས་དེ་ནི་ཟས་གྲོགས་བྱས་ནས་འདི་ཟུར་གཅིག་དེ་ཁོ་རང་གི་ཡབ་དེས་ཟིན་པའི་སྐབས་ལ་དེ་དེ་ནས་ཤོར་ནས་སྟག་པ་ཏོག་ཙམ་བཏབ་ནས་སྐྱུ་ར་གནམ་སྦྱིན་སྟག་པོ་ཆེ་ཟེར་མཁན་ཅིག་གིས་ད་དེ་འདྲས་ཅིག་བྱུང་བ་རེད། ད་དེ་འདྲས་ཀྱི་སྐྱུ་རའི་གདུང་རྒྱུད་ནས་མར་ཕེབས་པ་ཅིག་རེད་འདུག་དེ་སྐྱུ་རའི་གདུང་རྒྱུད་ནས་མར་ཕེབས་ནས་དེའི་རྗེས་ལ་ཡ་དེ་ནི། དེང་སང་ང་རང་ཚོ་ཐམས་ཅད་ཀྱིས་མཁྱེན་གསལ་རེད། འབྲི་གུང་ཨ་ཕྱི་ཆོས་སྒྲོན་ཞུ་མཁན་དེ་དེ་ནི་ཡེ་ཤེས་ཀྱི་མཁའ་འགྲོ་སྤྲུལ་པ་ཅན་ཅིག་དེ་ནི་ཁམས་ཀྱི་ཕྱོགས་ལ་མར་ཕེབས། ཨ་ནི་དེ་ནས་ཨ་ནེ་ཚུལ་ཁྲིམས་རྒྱ་མཚོ་ཞུ་མཁན་ཅིག་དང་མཉམ་དུ་དེ་ནི་ད་འཁྲུངས་ས་འདྲ་པོ་བསྐྱོན། མཉམ་དུ་འཇིག་རྟེན་གྱི་འཁོར་བ་འདྲ་པོ་ད་ཅིག་འཁྲུངས་ས་བསྐྱོན་པའི་རྗེས་ལ་སྲས་བཞི་འཁྲུངས། དེའི་སྲས་བཞི་འཁྲུངས་པ་དེའི་བརྒྱུད་པ་དེ་ནས་དེ་ནི་ཨ་མི་ཚུལ་ཁྲིམས་རྒྱ་མཚོ་ནས་དེ་ནི་གཡུང་དྲུང་རྒྱ་མཚོ། ནང་པ་དབང་ཕྱུག་པད་དཀར་དབང་རྒྱལ། སོ་ནམ་པའི་ཀ་གདུང་གྲུ་བཞི། མཁན་པོ་དར་མ། དཀོན་མཆོག་རིན་ཆེན། བཙུན་པ་འབར། ཡབ་རྣལ་འབྱོར་པ་རྡོ་རྗེ་ཟེར་ནས་དེ་ནི་ཁོ་རང་ཚོ་མི་རྒྱུད་དེ་འདྲ་ཅིག་ད་ཁ་ཤས་ཅིག་མར་བརྒྱུད་ཡོང་པའི་རྗེས་ལ་དེ་ནི་འཇིག་རྟེན་གསུམ་མགོན་གྱི་ཡབ་དེ་ཡབ་རྣལ་འབྱོར་པ་རྡོ་རྗེ་ཞུ་མཁན་དེ་ཡིན་པ་རེད། དེ་ཡིན་དུས་ད་གདུང་རིགས་ཀྱི་ཐོག་ནས་ཞུས་པ་ཡིན་ན་སྐྱུ་རའི་གདུང་རིགས་ཅིག་ཡིན་པ་རེད། ཨ་ནི་དེའི་ཡུམ་གྱི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན་རཀ་ཤི་ས་བཙུན་མ་ཟེར་ནས་ད་རཀ་ཤི་ས་དེ་འདྲས་ཅིག་གི་ཁབ་ལ་ཡ་ད་འཁྲུངས་པ་ཡིན་པ་འདྲ། དེ་འཁྲུངས་དུས་ཙང་ནས་དེ་ནི་ཡུམ་གྱི་ད་མནལ་ལམ་དུ་ཨ་ནི་དམ་པའི་ཆོས་པོ་ཏི་དཀར་པོ་བསྣམས་པ་ཅན་ཅིག་དེ་ནི་ཡུམ་ཁོ་རང་གི་ལྷུམས་སུ་ཞུགས་པ་ཅིག་དེ་འདྲས་ཅིག་རྨི་ལམ་བཏང་། དེ་རྨི་ལམ་བཏང་ནས་ཟླ་དགུ་དངུལ་ཆུ་ལ་སོགས་པ་དེ་འདྲས་ཚང་བའི་རྗེས་ལ་དེ་ནི་འཇིག་རྟེན་གསུམ་པོ་སྐུ་བལྟམས་ཡོང་པའི་སྐབས་ལ་དེ་ནི་ཅིག་ཁོ་རང་ཚོ་བཞུགས་སའི་ཁང་པའི་རྒྱབ་དེ་ལ་སྔར་མེད་པའི་ཨ་ནི་ཆུ་མིག་གསར་པ་ཅིག་ཐོན། ཨ་ནི་ཅིག་ནང་པ་ལ་འཇའ་དང་འཇའ་འོད་ཀྱི་གུར་ཁང་འཁྲིགས་པ་ལ་སོགས་པ་ད་དེ་འདྲས་ཀྱི་རྟགས་མཚན་པ་མང་པོ་ཅིག་བཀྲ་ཤིས་པའི་རྟགས་མཚན་དེ་འདྲ་མང་པོ་ཅིག་བྱུང་ཡོད་ས་རེད། དེ་འདྲ་ཡིན་དུས་འཇའ་ཚོན་དྲ་བ་འཁྲིགས་པ་དེ་འདྲ་བྱུང་བ་རེད་གསུངས་འདུག་ད་ཅི་འཇིག་རྟེན་མགོན་པོ་སྐུ་བལྟམས་པའི་དུས་ཚོད་ཀྱི་ཐོག་ནས་ཞུས་པ་ཡིན་ན་ག་རེ་ཟེར་ན་ཨ་ནི་ཆུ་ཕག་ད་ཆུ་ཕག་དེ་སྤྱི་ལོ་ནས་བརྩིས་པ་ཡིན་ན་1143གྱི་ལོ་ལ་ཡིན་པ་རེད་འདུག་དེ་ཡིན་དུས་ད་འཇིག་རྟེན་མགོན་པོ་ཨ་ནི་ཆུ་ཕག་གི་ལོ་ལ་དེ་ནི་ངོ་མཚར་བའི་ལྟས་དུ་མ་དང་བཅས་ནས་སྐུ་བལྟམས་པ་རེད། ཨ་ནི་དེ་ཡིན་དུས་ད་འཁྲུངས་མ་ཐག་ཏུ་རྡོ་ཏིང་སྐུ་གཅིག་གཤགས་ཟེར་ཡ་དེ་ད་ཡུམ་གྱི་སྐུ་ནས་འཁྲུངས་ཚར་ད་ག་དེ་ནི་ད་དཔེར་ན་ཡུམ་གྱི་སྐྱེ་གཡོག་རྒྱུག་མཁན་ཡོད་རེད་པ། དེ་ཚོས་དེ་ནི་རྡོ་གཅིག་གི་སྒང་ལ་ཡ་རྡོ་གཅིག་གི་སྒང་ལ་དེ་ནི་སྐྱོབ་པ་རིན་པོ་ཆེ་སྐུ་ཆུང་ཆུང་སྒང་ལ་རྡོ་གཅིག་གི་སྒང་ལ་བཞག་པ་ཡིན་པ་འདྲ། དེ་བཞག་དུས་ཙང་ནས་དེ་ནི་ལམ་སང་རྡོ་ཁོ་རའི་སྒང་ལ་སྐུ་གཟུགས་ཀྱི་རྗེས་དེ་གའི་ཆ་ཚང་ཅིག་དེ་ནི་སྐུ་རྗེས་དེ་འདྲའི་རྗེས་བྱུང་ཡོད་ས་རེད། ཨ་ནི་སྐབས་དེ་དུས་ད་ཅིག་མ་གིའི་རྒྱུད་དེ་ས་ཆ་དེ་ཏོག་ཙམ་བོན་གྱི་ཆོས་ལུགས་དེ་འདྲ་ཡོད་ས་རེད་པ། དེ་འདྲ་ཡིན་དུས་དེ་ནི་གཤེན་ལོང་ཟེར་མཁན་ད་བོན་པོའི་བླ་མ་ཅིག་གདན་འདྲེན་དྲངས་ནས་ཨ་ནི་དེ་ལ་ཅིག་བསྟན་པའི་སྐབས་ལ་ད་དེ་ཨ་ནི་དཔེ་མི་སྲིད་པའི་དེ་ནི་སྲས་དེ་ངོ་མཚར་བ་ཅིག་འདུག་དེ་འདྲས་བྱས་ནས་ད་ནི་ཁོ་རང་གིས་དཔེ་གུས་པ་ཆེན་པོའི་སྒོ་ནས་ཨ་ནི་མཚན་དེ་ལ་ཡ་དཔལ་བ་ཐར་ཟེར། མཚན་ཆུང་ཆུང་སྐབས་ལ་ཡ་དཔལ་བ་ཐར་ཟེར་བྱས་ནས་བཏགས་པ་ཡིན་པ་རེད། དེ་ཡིན་དུས་ད་དེ་འདྲས་ཀྱི་ད་སྐུ་རྣམ་ཐར་གྱི་ཐོག་ནས་ཞུས་ན་དེ་འདྲས་ཅིག་རེད་འདུག་ ད་དགུང་ལོ་4་ལ་འབྲི་ཀློག་ཚེགས་མེད་ཀྱིས། མཚན་བརྗོད་ཚར་གཅིག་བཀླགས་པས་ཐུགས་སུ་ཆུད། དགུང་ལོ་6་ནས་རྒྱལ་གསུང་སྒྲོག་ལ་ཁྲིད། མཎྜལ་འབུལ་གྱི་གསུང་རབ་དག་ལ་གུས། སྒྲ་དག་གསལ་བ་གྲོགས་མཆེད་ཀུན་གྱིས་བསྔགས། ར་ཡི་ཁྲུས་སྐབས་རྡོ་ལ་ཞབས་རྗེས་བཞག། ལོ་6་བུ་ཡི་ཡོན་ཏན་ཟས་སུ་བཞེས། ཡབ་ཡུམ་གཉིས་པའི་བཙུན་པ་སྐྱབས་མཆོག་ལ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག་ཟེར། ད་འཇིག་རྟེན་མགོན་པོ་དགུང་ལོ་4་ལ་ཕེབས་པའི་སྐབས་ལ། དེ་ནས་ཡབ་ཀྱིས་ཡི་གེ་བསླབ་གནང་འདུག་ག། དེ་ཡིན་དུས་དེ་ནས་ཡི་གེ་འབྲི་ཡག་དང་ཀློག་ཡག་དེ་ཚོ་དཔེ་དཀའ་ཚེགས་མེད་པའི་ཐོག་ནས་ལམ་སང་མཁྱེན་ཐུབ་པ། ཨ་ནི་ལྷག་པར་དུ་ཡབ་ཀྱིས་འཇམ་དཔལ་མཚན་བརྗོད་ཅིག་ཀློག་རུ་བཅུག་པ་ཡིན་ས་རེད། ཨ་ནི་འཇམ་དཔལ་མཚན་བརྗོད་ཅིག་ཀློག་པ་ཡིན་དུས་ཙང་ནས་འཇམ་དཔལ་མཚན་བརྗོད་ཚར་གཅིག་ཀློག་ཚར་ནས་དེ་ནི་ཡབ་ཀྱིས་ཚུར་རྒྱུགས་འདྲ་བོ་བཞེས་པའི་སྐབས་ལ་དེ་ནི་ཕལ་ཆེར་ཆ་ཚང་ང་འདྲ་བོ་ཐུགས་ཐོག་ནས་གསུང་ཐུབ་པ། འོ་ད་དེ་འདྲས་ཀྱི་དཔེ་མི་སྲིད་པའི་ད་སྐུ་ཆུང་བའི་སྐབས་ནས་དེ་ནི་དཔེ་ཤེས་རབ་ཀྱི་རྩལ་དང་ལྡན་པ་དེ་འདྲས་ཅིག་ཡོད་བསྡད་པ་རེད་འདུག། ཨ་ནི་དགུང་ལོ་6་ནས་རྒྱལ་གསུང་སྒྲོག་ལ་བྲེལ་ཟེར་དེ་ད། སྐབས་དེ་དུས་ཡུལ་ལུང་དུ་བ་ལ་ཡ་ཅིག་ད་མཆོད་གནས་ཕེབས་ནས་ཨ་ནི་ཅིག་འབུམ་དང་བརྒྱད་སྟོང་ལ་སོགས་པ་ད་དེ་འདྲའི་གི་ཅིག་སངས་རྒྱས་ཀྱི་བཀའ་སྒྲོག་ཡག་དེ་འདྲའི་དེ་ལ་ཡ་ཅིག་དེ་འདྲའི་གདན་འདྲེན་ཞུ་ཡག་དེ་ཏོག་ཙམ་དཀོན་པོ་ཡོད་ས་རེད། དེ་དཀོན་པོ་ཡོད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ད་ཆུང་ཆུང་སྐབས་ནས་དེ་ནས་སྐྱོབ་པ་རིན་པོ་ཆེ་དགུང་ལོ་6་གི་སྐབས་ནས་ཨ་ནི་མི་གཞན་དག་གི་རྩ་ལ་ད་མཆོད་གནས་འདྲ་པོ་ཕེབས་ནས་དེའི་སྐབས་ལ་ཡ་དེ་ནས་སངས་རྒྱས་ཀྱི་བཀའ་ཨ་ནི་ཅིག་འབུམ་དང་དེ་ནས་ཅིག་ད་ག་ནང་བཞིན་བརྒྱད་སྟོང་ལ་སོགས་པ་དེ་འདྲས་ཀྱི་བཀའ་སྒྲོག་སྦྱང་གནང་གི་ཡོད་ས་རེད། ཨ་ནི་བཀའ་དེ་འདྲས་སྒྲོག་སྦྱང་གནང་པའི་སྐབས་ལ་ཡིན་ན་ཡང་དེ་ནི་ཁོང་གིས་སངས་རྒྱས་ཀྱི་གསུང་ལ་ཡང་དཔེ་མི་སྲིད་པའི་དད་པ་དང་གུས་པ་ཆེན་པོའི་རྣམ་པའི་སྒོ་ནས་ཨ་ནི་གསུང་དེ་ཚོ་ཡང་ཅིག་མཐོ་ས་ལ་བཞག་ཡག་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཆོས་ཀློག་ག་ལྷ་མོ་ལས་མཎྜལ་ཚར་རེ་རེ་ཕུལ། ཨ་ནི་དེ་ལ་ཡང་ཅིག་དཔེ་དད་པ་དང་གུས་པ་ཆེན་པོ་གནང་ནས་དེ་འདྲས་ཡོད་པ་དང་། ཨ་ནི་ལྷག་པར་དུ་ཁོང་གིས་འཇིག་རྟེན་གསུམ་མགོན་གྱི་ཆོས་དེ་མང་ཅིག་ཀློག་གནང་པའི་སྐབས་ལ་སྒྲ་དེ་ཚོ་གསལ་པོ་ཡིན་པ་དག་པོ་ཡིན་པ་པས་ཐམས་ཅད་ཀྱིས་ད་སྔོན་གྱི་ཁོང་གི་ཨ་ནི་སྒྲ་དེ་ཚོ་ཅིག་ཀློག་ཡོང་པའི་སྐབས་ལ་ཐམས་ཅད་ཡིད་ཀྱི་དབང་པས་ཡིད་དབང་འཕྲོག་ཡག་འདྲ་པོ་ཅིག་ཡོད་ས་ཡིན་པ་འདྲ། དེ་ཡིན་དུས་དེ་ནི་ཐམས་ཅད་ཀྱིས་ཨ་ནི་སྤུ་གུ་ཆུང་ཆུང་ད་དགུང་ལོ་ཆུང་ཆུང་ལོ་6་རེད་པ། ད་འདི་ག་ས་ཅིག་གི་དངོས་གནས་ཡོན་ཏན་ཆེན་པོ་འདི་འདྲས་གསུང་རབ་ཡག་པོ་འདི་འདྲས་ཀློག་གི་འདུག་ཟེར་བྱས་ནས་དེ་ནི་གྲོང་པ་ཁྱིམ་མཚེས་ལ་སོགས་པ་དེ་གས་ཐམས་ཅད་ཀྱིས་དེ་ནི་བསྔགས་པ་བརྗོད་པའི་ཡུལ་འདྲ་པོ་ཅིག་ཆགས་བྱས་དེ་འདྲས་བྱུང་ཡོད་ས་རེད། ཨ་ནི་དེའི་སྐབས་ལ་ད་དེ་དུས་སྐབས་དེ་ང་རང་ཚོ་ཆོས་ཀློག་ཚར་བའི་རྗེས་ལ་དེ་ནི་ཡོན་ཕུལ་དགོས་རེད་པ། ཡོན་ཕུལ་བའི་སྐབས་ལ་དེ་ནི་ཁ་ཤས་ཀྱིས་ཅིག་ཟ་ཡག་འདྲ་པོ་ཅིག་དེ་འདྲའི་འབྲུ་ལ་སོགས་པ་དེ་འདྲའི་ཟ་ཡག་ཟ་རིགས་ཀྱི་ཆོས་དེ་འདྲའི་ཕུལ་གྱི་ཡོད་ས་རེད། དེ་ནི་ཉིན་གཅིག་ཨ་ནི་ཡོན་བདག་གཅིག་གིས་འཇིག་རྟེན་གསུམ་མགོན་ལ་ཡ་དེ་ནི་ཁོ་རང་ལ་ཡ་ཆོས་ཀློག་པའི་ཡོན་དེ་ལ་ཡ་ར་ཅིག་ཕུལ་ཡིན་པ་འདྲ་འདུག་ག། དེ་ནི་ར་ཅིག་ཕུལ་བའི་སྐབས་ལ་དེ་ནི་ཁོང་སྤུ་གུ་ཆུང་ཆུང་རེད་པ། དེ་ནི་ར་ཁྲིད་ཡིན་དུས་ཙང་ནས་དེ་ནི་ར་དེ་ས་ཆ་གཞན་དག་ཅིག་ལ་ཕར་དེ་ཐག་པའི་སྐེ་ནས་ཕར་ཐག་པའི་ཕར་ས་ཆ་གཞན་དག་ཅིག་ལ་ཕར་འགྲོ་རྩིས་བྱེད་དུས་དེ་ནི་འཇིག་རྟེན་གསུམ་མགོན་གྱིས་ར་དེ་ཚུར་འཐེན། ཨ་ནི་དེ་འདྲའི་གི་སྐབས་ལ་ཁོང་གིས་ད་ར་དེ་ཚུར་འཐེན་དུས་ཙང་ནས་ཞབས་དེ་རྡོ་གཅིག་ལ་རྡོ་འཕོག་མཁན་གཅིག་ལ་ཡ་འདི་འདྲས་སེ་ཞབས་ཕར་བཀན་བྱས་དེ་འདྲས་སེ་ར་ཚུར་འཐེན་པ་ཡིན་ས་རེད་པ། དེ་འཐེན་དུས་ཙང་ནས་དེ་ནི་དེའི་སྐབས་ལ་རྡོ་དེའི་སྒང་ལ་འཇིག་རྟེན་གསུམ་མགོན་གྱི་ཞབས་རྗེས་དེ་ཚོ་བཞག་དེ་འདྲས་བྱས་ནས་འོ་ད་དེ་འདྲས་ཀྱི་ངོ་མཚར་བའི་རྟགས་མཚན་དེ་འདྲས་བྱུང་ཡོད་ས་རེད། ཨ་ནི་དེ་ཡིན་དུས་ད་དེའི་སྐབས་ལ་ཡབ་ཡུམ་དེ་ཚོ་ཏོག་ཙམ་འཚོ་བ་ཏོག་ཙམ་སྐྱོ་པོ་ཡོད་ས་རེད། འཚོ་བ་སྐྱོ་པོ་འདྲ་ཡོད་དུས་ཨ་ནི་ཁོ་རང་གི་ཅིག་ཆོས་ཀློག་པའི་ཡོན་དེ་གས་དེ་ཕར་ཅིག་ཕུལ། ཨ་ནི་ཡབ་ཡུམ་གཉིས་ལ་ཕེབས་པའི་སྐབས་ལ་དེ་ནི་ཨ་མས་ཡུམ་དེ་དཔེ་མི་སྲིད་པའི་དགའ་པོ་བྱས་ནས་ད་ངའི་ལོ་6་ལོན་པའི་སྤུ་གུ་དེས་མི་གཞན་དག་ལ་ཆོས་ཀློག་ག་ཕྱིན། དེའི་ད་ནི་ཡོན་གྱི་ང་ཚོ་ཕ་མ་ལ་ཡ་དེ་ཟས་གོས་ལ་སོགས་པ་དེ་འདྲའི་ཟས་ལ་སོགས་པ་དེ་འདྲའི་སྟེར་ཏེ་དཔེ་མི་སྲིད་པ་རེད་བསམ་ནས་དེ་ནི་ཡུམ་དང་དེ་ཚོ་དཔེ་ཐུགས་མཉེས་པོ་འདྲ་པོ་བྱུང་། དཔེ་མི་སྲིད་པའི་དགའ་པོ་བྱུང་ཡོད་རེད། བྱས་ཙང་ཅིག་ཐོག་མར་ནས་ད་སྐུ་ཆུང་ངུའི་སྐབས་ནས་རང་དེ་ནི་ཡ་རབས་ཀྱི་བཟང་སྤྱོད་དང་ལྡན་པ། ཕ་མ་ལ་གུས་པ་ཡོད་པ། བརྩེ་བ་ཡོད་པ། དེ་འདྲས་ཀྱི་ད་དངོས་གནས་ཐུགས་གཤིས་ཁྱད་པར་ཅན་ཅིག་ཡོད་པ་ཡིན་པ་འདྲ། དེ་ཡིན་དུས་ད་དེའི་རྗེས་སྐབས་དེ་དུས་ཙམ་ནས་དེ་ནི་འཇིག་རྟེན་གསུམ་མགོན་གྱི་མཚན་ལ་ཡང་བཙུན་པ་སྐྱབས་ཟེར་ཞུ་གི་འདུག་པ། ཐོག་མར་དེ་དཔལ་བ་ཐར་ཟེར་མཁན་དེ་བོན་པོས་བཏགས་པ་རེད་པ། དེའི་རྗེས་ལ་ཡང་དེ་ནི་བཙུན་པ་སྐྱབས་ཟེར་བྱས་ནས་མཚན་དེ་འདྲས་ཅིག་གསོལ་བཞག་དེ་ཡིན་དུས་དེ་འདྲས་རེད། བྱིས་པའི་དུས་ནས་སློབ་དཔོན་སྐྱེས་བུའི་དྲུང་། ཡོངས་རྫོགས་དགེ་བསྙེན་སྡོམ་པ་ལེགས་བཞེས་ཤིང་། ཡབ་དང་ལྷོ་པ་རྡོ་རྗེ་སྙིང་པོ་དང་། ཁུ་བོ་ཐ་མ་རྭ་སྒྲེང་སྒོམ་ཆེན་པ། རྗེ་བཙུན་འཁོར་བ་རླུང་དཀྱིལ་ལ་སོགས་དྲུང་། མདོ་སྔགས་དབང་ལུང་གདམས་པས་ཕྱུག་པར་མཛད། ཡི་དམ་ཞལ་གཟིགས་རྟོགས་པ་ཐུགས་ལ་འཁྲུངས། བླ་མའི་བཀའ་བཞིན་བསྟན་རིམ་འཆད་མཛད་པར། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ཟེར། ད་སྐུ་ཆུང་ངུའི་དུས་ནས་རང་དེ་ནི་དཔེ་ཅིག་ཐོས་བསམ་གནང་ཡག་ལ་ཡ་མཉེས་པོ་ཡོད་པ་འདྲ། དེ་འདྲས་ཡིན་ན་དེ་ནི་སློབ་དཔོན་སྐྱེས་བུ་ཞུ་མཁན་ཅིག་འདུག་དེའི་སྐུ་མདུན་ལ་ཡ་ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས། ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས་པ་ཙམ་དུ་མ་ཟད་པ། སྐུ་ཆུང་ངུའི་སྐབས་ནས་ཡང་དེ་ནི་དཔེ་ཅིག་རྩ་བཞི་ཕྱག་ལྔ་ལ་སོགས་པ་དེ་ཚོ་ནམ་ཡང་མ་འགལ་བ། ད་དེ་འདྲས་ཀྱི་ཐོག་ནས་སྡོམ་པ་རྣམ་པར་དག་པ་སྲུང་གནང་མཁན་དེ་འདྲས་ཅིག་ཆགས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་ཡབ་རྣལ་འབྱོར་པ་རྡོ་རྗེ་ཞུ་མཁན་འདི་དེ་ནི་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་པ་ཅིག་ཡིན་ས་རེད། དེའི་སྐུ་མདུན་ནས་དེ་ནི་འཇིགས་བྱེད་ཀྱི་ཆོ་ག་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ལྷོ་རྡོ་རྗེ་སྙིང་པོ་ཞུ་མཁན་དེ་ཚོའི་རྩ་ནས་དེ་ནི་གསང་བ་འདུས་པ་ལ་སོགས་པ་དང་། ཨ་ནི་ཕུར་པའི་ཆོ་ག་ལ་སོགས་པ་དེ་འདྲའི་ཞུ་གནང་ཡོད་ས་རེད། ཁུ་བོ་དར་མ་ཟེར་ཁོ་རང་གི་ད་ཡབ་ཀྱི་ཅོ་ཅོ་འདྲ་པོ་རེད་བ། ཨ་ནི་དེའི་དྲུང་ནས་དེ་ནས་ཡང་ཕུར་པའི་ཆོ་ག་ལ་སོགས་པ་དེ་འདྲ་མང་པོ་ཅིག་གསན་བཞེས་གནང་ཡོད་པ་འདྲ། ཨ་ནི་ལྷག་པར་དུ་རྭ་སྒྲེང་སྒོམ་ཆེན་ཞུ་མཁན་དེའི་དྲུང་ནས་དེ་ནི་བཀའ་གདམས་ཀྱི་ཆོས་སྐོར་དང་། ཨ་ནི་རྗེ་བཙུན་འཁོར་བ་ཀློང་ཁྱེར་ཞུ་མཁན་ཅིག་ཡོད་པ་རེད། ཡོད་པ་འདྲ། ད་དེའི་སྐུ་མདུན་ནས་དེ་ནས་ཕྱག་རྒྱ་ཆེན་པོ་གདམས་པ་ལ་སོགས་པ་དེ་འདྲའི་གསན་ནས། ད་མདོར་ན་ཅིག་སྐུ་ཆུང་ཆུང་སྐབས་ནས་མདོ་སྔགས་ཀྱི་དབང་ལུང་གདམས་པ་མང་པོ་ཅིག་གསན་བསམ་གནང་ཡག་དང་དེ་ཚོ་ལ་ཉམས་ལེན་གནང་ནས་དེ་འདྲས་བྱུང་ཡོད་པ་འདྲ། དེ་བྱས་ནས་དེ་ནས་རྡོ་རྗེ་ཕག་མོ་རེ་ཅིག་བསྙེན་སྒྲུབ་གནང་བའི་སྐབས་ལ་དེ་ནས་ཡི་དམ་གྱི་ལྷ་དངོས་སུ་ཞལ་གཟིགས་པ་ལ་སོགས་པ་དེ་འདྲས་དང་། དེ་ནས་ཐུགས་རྒྱུད་ལ་ཡ་དེ་ནས་ཅིག་ཕྱག་རྒྱ་ཆེན་པོ་རྟོགས་པ་འཁྲུངས་ཡག་ལ་སོགས་པ་དེ་འདྲས་བྱུང་འདུག་ཨ་ནི་ད་ག་ནང་བཞིན་གྱི་སློབ་དཔོན་སྐྱེས་བུ་དང་དེ་ནས་རྭ་སྒྲེང་སྒོམ་ཆེན་ལ་སོགས་པ་ཁོང་རྣམ་པས་ཨ་ནི་འཇིག་རྟེན་གསུམ་མགོན་ལ་ཡང་བསྟན་རིམ་ཅིག་ད་སངས་རྒྱས་ཀྱི་བསྟན་པའི་ལམ་གྱི་རིམ་པའི་རྣམ་གཞག་ཅིག་ད་ལམ་རིམ་འདྲ་པོ་ཅིག་རེད་བ། བསྟན་རིམ་ཅིག་གསུང་རོགས་གྱིས་གསུངས་ནས་ཞུས་པའི་སྐབས་ལ་དེ་ནི་ཁོང་གིས་བསྟན་རིམ་ཅིག་གསུངས་པའི་སྐབས་ལ་དེ་དངོས་གནས་སྐུ་ན་ཆུང་ཆུང་འདི་ལྟ་བུ་ད་འདི་འདྲའི་བསྟན་རིམ་དཔེ་མི་སྲིད་པའི་ཡག་པོ་གསུངས་པ་དེ་ལ་ཐམས་ཅད་ངོ་མཚར་བའི་ད་དེ་འདྲའི་ཅིག་ཆེ་མཐོང་ཆེན་པོ་ཞུས་པ་དེ་འདྲའི་གི་གནས་ཚུལ་བྱུང་འདུག་འཁོར་འདས་ཆོས་རྣམས་རང་བཞིན་མེད་པར་གཟིགས། འོད་གསལ་ངང་ལས་མ་ཆགས་ཞིང་ཁམས་ཀྱི། བདེན་ཚིག་བདར་བས་འདྲེ་གདོན་རང་སར་ཞི། སྙིང་རྗེའི་མཛད་དྲངས་ཁྱི་གུ་རྟོགས་པ་བསྐྱབས། དགུང་ལོ་15ར་ཡབ་གཤེགས་ལོ་གཅིག་རྗེས། ཡུམ་ཞིག་རིང་མིན་སྲིང་མོའང་འདས་གྱུར་པས། ཨ་དཀར་ཆུང་མའི་རོ་སྐྱེས་ཁོམ་པ་འདུམ། ངེས་འབྱུང་སྙིང་རྗེའི་བདག་ཉིད་སེམས་དཔའ་ཆེར། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ད་འདི་ཡིན་དུས། རྗེ་བཙུན་འཁོར་བ་ཀློང་ཁྱེར་ལ་སོགས་པའི་དྲུང་ནས་ཕྱག་རྒྱ་ཆེན་པོ་གདམས་པ་གསན། དེ་ནས་དེ་འདྲས་ཀྱི་གདམས་པ་གསན་པ་ཡིན་དུས་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་རང་བཞིན་སྐྱེ་བ་མེད་པ་ཡིན་པ་གཟིགས་ནས། དེ་ནི་དཔེ་ནམ་ཡང་འོད་གསལ་གྱི་ངང་ལ་ཆགས་ནས། དེ་འདྲའི་འོད་གསལ་གྱི་ངང་ལ་བཞུགས་པའི་སྐབས་ལ་ཨེ་ནི་སངས་རྒྱས་མ་ཆགས་པདྨ་ཅན་གྱི་ཞིང་ཁམས། ནུབ་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་འདྲའི་དེ་ནི་དག་པའི་སྣང་བའི་ཐོག་ནས་མཇལ་ཐུབ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་མི་ནད་པ་དང་སྨྱོན་པ་ལ་སོགས་པ་དེ་འདྲའི་དེ་ནི་མང་པོ་ཅིག་ལ་ཡ་ཨེ་ནི་དཔེ་འཇིག་རྟེན་གསུམ་མགོན་གྱི་ཅིག་སྐྱབས་འགྲོ་སྡོམ་པ་གནང་ཡག་དང་། ཨེ་ནི་ད་ག་ནང་བཞིན་གྱི་བྱིན་རླབས་མཛད་པ་ལ་སོགས་པ་དེ་འདྲའི་ལ་བརྟེན་ནས་བདེན་ཚིག་བདར་བ་ཙམ་གྱིས་ཨེ་ནི་འདྲེ་གདོན་དེ་གའི་དེ་རང་སར་ཞི་ཐུབ་པ་དེ་འདྲའི་གི་ད་ནུས་པ་འདྲ་པོ་ཡོད་པ་རེད། དེ་རེད་འདུག་ཨེ་ནི་ལྷག་པར་དུ་འཇིག་རྟེན་གསུམ་མགོན་ལ་ཡ་དེ་ནི་ཤེས་རབ་ཀྱི་རྩལ་རྣམ་དཔྱོད་དཔེ་མི་སྲིད་པ་ཡོད་པ་མ་ཟད་པའི་དེ་ནི་ཐུགས་སྙིང་རྗེ་ཆེན་པོ་དེ་རང་ཤུགས་ཀྱིས་མངའ་བའི་དེ་ནི་དཔེ་སྙིང་རྗེ་ལྷག་པར་དུ་ཆེ་བ་དེ་འདྲས་ཅིག་ཡོད་པ་འདྲ། དེ་ཡིན་དུས་ཙང་ནས་དེ་ནི་ཅིག་མི་མཛེ་པ་མཛེ་ན་བསྡད་མཁན་དེ་འདྲས་ལ་ཡིན་ནའི་དེ་ནི་མཛེ་ན་མཁན་དེ་ཚོ་ལ་ཡ་ཅིག་འགྲོ་མ་ཐུབ་པའི་སྐབས་ལ་ཁོ་རང་གི་ལག་ཕྱག་གིས་སྐྱོར་ནས་དེ་ནི་མཛེ་ནད་ན་བསྡད་པའི་མི་དེ་ཚོ་ཕར་སྐྱེལ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་སྤྲང་པོ་དེ་ཚོ་ལ་དེ་དཔེར་ན་སྤྲང་མོ་རྒན་མོ་ཅིག་འཇིག་རྟེན་གསུམ་མགོན་རྣམ་ཐར་ནང་ལ་དེ་འདྲས་འདུག་ག་སྤྲང་མོ་རྒན་མོ་མིག་ལོང་ང་ཅིག་མིག་ལོང་ང་ཅིག་ཡོད་དུས་དེ་ནི་ཁོང་ཉི་མ་ཅིག་མཆོད་གནས་ལ་ཕེབས་པའི་སྐབས་ལ་ཨ་ནི་ཡོན་བདག་དེས་བུ་རམ་ཅིག་ཕུལ་ར་འདྲ་འདུག་ག་དེ་ནི་བུ་རམ་དེ་ཁོ་རང་གི་ཨམ་ཕྲག་ལ་ཚུར་བསྣམས་ཕེབས་ཡོང་། ཨ་ནི་ཨམ་ཕྲག་ལ་བསྣམས་ཕེབས་ནས་ལམ་ཁ་ལ་ཡ་ཨ་ནི་རྒན་མོ་ད་མིག་ལོང་ང་ཅིག་ད་སྤྲང་པོ་ཅིག་ཡོད་དུས་ཙང་ནས་ཨ་ནི་དེའི་ཁ་ལ་ཡ་བུ་རམ་དེ་བསྟན་གནང་འདུག་བ། དེ་ཡིན་དུས་དང་པོ་ད་རྒན་མོ་དེས་ད་ངའི་ཁ་ལ་ཡ་ཅིག་རྡོ་འདྲ་པོ་ཅིག་བཅུག་གི་འདུག་ད་ཅིག་སེམས་ནག་འདྲ་པོ་བྱེད་ཀྱི་འདུག་བསམ་པ་རེད་དེ། དེ་ཡིན་ནའི་འཇིག་རྟེན་མགོན་པོ་ད་ཁྱེད་རང་འདི་ཟོ་དང་འདི་དཔེ་ཞིམ་པོ་ཡོད་རེད་གསུངས། དེ་ནས་རྒན་མོ་ཁ་ལ་བསྟན་ནས་དེ་ནས་རྒན་མོ་དེས་ཨ་ནི་བུ་རམ་གྱི་མངར་བའི་རོ་མྱོང་ནས་སྐབས་ལ་དེ་ནས་རྒན་མོ་དེ་བསམ་གྱིས་མི་ཁྱབ་པའི་དགའ་པོ་བྱུང་། དེ་འདྲའི་བྱས་ནས་ད་ཁོ་རང་རང་གི་ད་སྤྱིར་བཏང་གི་ངོས་ནས་དེ་ཚོ་བྱིས་པའི་སྤྱོད་ཡུལ་ལས་འདས་པ་རེད་བ། ཨ་ནི་སྤུ་གུ་ཆུང་ཆུང་ཅིག་ཡིན་ན་མངར་ཆ་ལ་སོ་སོ་དགའ་པོ་ཡོད་རེད། ཐོག་མ་རང་གིས་ཟ་གི་རེད་བ། རེད་དེ་ཡིན་ན་ཡང་ཁོང་གིས་དེ་ལྟ་བུ་མ་ཡིན་པ། ཨ་ནི་དངོས་གནས་ཀྱི་ཅིག་རང་གིས་ཅིག་ཟ་འདོད་པའི་ཟས་ག་རེ་ཡིན་ནའི་ཡག་ག་ཡག་ཤོས་དེ་དེ་ནི་དབུལ་ཞིང་ཕོངས་པ་སྤྲང་པོ། མཛེ་སྦྲང་ལ་སོགས་པ་དེ་ཚོ་ལ་ཕར་གནང་ཡག་དེ་ཚོ་དེ་དངོས་གནས་ཀྱི་དཔེ་སེམས་པ་ཆེན་པོའི་སྤྱོད་ཚུལ་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲས་ཅིག་གནང་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་དེ་འདྲས་ཅིག་ཡོད་པ་འདྲ། སྐབས་དེའི་རྣམ་ཐར་ནང་ལ་དེ་གསུངས་འདུག་ཁྱི་ཅིག་ཡོད་རེད་ཟེར། དེ་ནི་ཁྱི་དེ་འདྲས་ཅིག་ཁྱི་སྤྲང་ཅིག་ཡོད་པ་འདྲ། ཁྱི་སྤྲང་པོ་དེ་དགོན་པ་གཅིག་གི་དུ་བ་གཅིག་ལ་ཕྱིན་རྗེས་དེ་ནི་ཁྱི་དེ་རྐུ་མ་བརྐུས་པ་འདྲ་འདུག་བ། ཁྱི་རྐུ་མ་བརྐུ་དུས་ཙང་ནས་དེ་ནི་དེའི་ཁྱི་རྔ་མ་ལ་ཡང་གྲི་གཞུས་རྗེས་ཁྱི་རྔ་མ་དེ་བཅད་བཞག་ཡོད་ས་རེད། ད་དེ་ཡིན་དུས་ཨ་ནི་ཁྱི་གུ་དེ་ད་རྔ་མ་བཅད་ཚར་དུས་ཙང་ནས་དཔེ་མི་སྲིད་པའི་ན་ཟུག་ཆེན་པོ་དང་ད་དེ་འདྲས་ཀྱི་རིད་ཞིང་སྐམ་པ། ད་དེ་འདྲས་ཀྱི་སྡུག་པོ་ཞེ་པོ་ཅིག་གཟིགས་བསྡད་པ་ཡིན་དུས་དེ་ནི་འཇིག་རྟེན་གསུམ་མགོན་ཁོ་རང་ད་མཆོད་གནས་ལ་ཕེབས་དུས་ཙང་ནས་སྦྱིན་བདག་གིས་གསོལ་བ་ཕུལ་ར་དེ་དཔེ་སྐྱག་རྫུན་འདྲ་པོ་ཅིག་མཆོད། ཨ་ནི་མཆོད་ཚར་ནས་ཚུར་ཕེབས་ཡོང་ནས་ཁོ་རང་གིས་མཆོད་པའི་ད་ཞལ་ལག་ཅིག་ཡོད་རེད་པ། དེ་མར་ང་རང་ཚོ་སྐྱུག་པ་འདྲ་པོ་སྐྱུག་ནས་དེའི་སྐྱུག་པ་དེ་ཁྱི་ལ་གཏད་ནས་དེ་ནི་ཁྱི་གུ་གསོ་ཡག་ལ་སོགས་པ་ད་དེ་འདྲས་ཀྱི་རྣམ་ཐར་ནང་དེ་འདྲས་གསལ་ཡོང་གི་འདུག་དེ་ནི་དེ་རེད་འདུག་དེ་ནི་འཇིག་རྟེན་གསུམ་མགོན་དགུང་ལོ་15ལ་ཕེབས་པའི་སྐབས་ལ་ཡབ་སྐུ་མྱ་ངན་ལས་འདས་པ་ཡིན་པ་རེད། ཡབ་མྱ་ངན་ལས་འདས་འདུག་དེ་ནི་ཡབ་དེ་ཨེ་ནི་ཅིག་དེ་དུས་ཀྱི་འཚོ་བའི་གནས་སྟངས་རེད་དེ་སྐྱོ་པོ་ཅིག་ཡོད་ས་རེད། ཡིན་དུས་ཙང་ནས་ཡུལ་དེ་ལ་མུ་གེ་ཆེན་པོ་ཅིག་བྱུང་། ཨེ་ནི་མུ་གེ་ཆེན་པོ་བྱུང་ནས་དེ་ནས་མི་གཞན་ལ་ཡ་དེ་ནས་ཁོ་རང་གི་ཅིག་དུ་བ་དཔེ་ཆ་འདྲ་པོ་དེ་འདྲས་དང་སྐུ་རྟེན་འདྲ་པོ་དེ་འདྲས་ཅིག་ཕར་གཏའ་མ་ལ་བཞག་ནས་ཨ་ནི་བས་དེའི་ཆེད་དུ་ཨ་ནི་འབྲུ་ཏོག་ཙམ་ཅིག་བུ་ལོན་གཡར་ནས་ཨ་ནི་དེ་ཡར་འཁྱེར་ཡོང་རྗེས་དེ་ནི་ཁོ་རང་ཚོ་ཅིག་ནང་མི་བུ་ཕྲུག་དེ་གས་དེ་ཅིག་འཚོ་བ་སྐྱེལ་ཡག་འདྲ་པོ་དེ་འདྲས་བྱས་ནས་ཨ་ནི་ད་གཞུག་གུ་ཡབ་དེ་ད་ཅིག་བུ་ལོན་དེ་གས་གསོ་མ་ཐུབ་པ་ད་དེ་འདྲའི་ངང་ནས་སྐུ་མྱ་ངན་ལས་འདས་པ་ཡིན་པ་འདྲ། དེའི་རྗེས་སུ་ད་ནི་འཇིག་རྟེན་གསུམ་མགོན་གྱིས་ད། རྗེས་སུ་འཇིག་རྟེན་གསུམ་མགོན་གྱིས་དེ་གསུངས་འདུག་ག་ཨེ་ནི་ཁྱེད་རང་ཚོ་བུད་མེད་མ་ལེན་ཨ་གསུངས། ད་དཔེར་ན་ཆང་ས་འདྲ་པོ་མ་བརྒྱབ་ཨ། དེ་ནི་ངའི་ཕ་ཡིས་དེ་ནི་ང་ཚོ་ཅིག་ནང་མི་བུ་རྒྱུད་གསོ་མ་ཐུབ་པ་བྱས་ནས་རང་གི་ཅིག་སྐུ་གསུང་ཐུགས་རྟེན་མི་ལ་གཏའ་མ་བཞག་ནས་བུ་ལོན་གཡར་དགོས་པའི་དཀའ་ངལ་དེ་འདྲ་འཕྲད་སོང་གསུངས་ནས་དེ་འདྲས་དེ་ནི་འཇིག་རྟེན་གསུམ་མགོན་གྱི་གསུང་དེ་འདྲས་ནས་ཡོང་གི་འདུག་དེ་འདྲས་ཡིན་དུས་ཙང་ནས་དེ་ནི་དགུང་ལོ་15འི་སྐབས་ལ་ཡབ་དགོངས་པ་ལས་འདས། མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་དེའི་རྗེས་ལ་ད་དེ་གའི་གི་རྗེས་ཤུལ་རུ་བ་དེ་གའི་ཐམས་ཅད་འཇིག་རྟེན་གསུམ་མགོན་གྱིས་མཛད། ཨ་ནི་དེའི་རྗེས་ལ་ཡབ་དགོངས་པ་མྱ་ངན་ལས་འདས་པའི་ད་དེའི་སེམས་ནད་ལྟ་བུ་གཅིག་གི་ཐོག་ནས་དེ་ནི་ཡུམ་དེ་སྐུ་ཚེ་རྒྱུན་རིང་པོ་བཞུགས་ཡོད་ས་མ་རེད། དེ་ནི་གང་འཚམ་ཅིག་ནས་ཡུམ་སྐུ་གཤེགས། ཨ་ནི་དེ་ཁོ་རང་གི་སྲིང་མོ་ཅིག་ཡོད་ས་རེད། དེ་ནི་སྲིང་མོ་དེ་ཅིག་ཞེ་དྲག་གི་ཅིག་གཟུགས་པོ་བདེ་ཐང་འདྲ་པོ་མེད་བསྡད་པ་ཅིག་ཡིན་ས་རེད། དེ་ཡིན་དུས་ཨ་ནི་སྲིང་མོ་དེ་ཡང་འདས། ད་དེ་འདྲས་ཀྱི་ཅིག་ཡབ་ཡུམ་སྲིང་མོ་དང་བཅས་པ་ཐམས་ཅད་སྐུ་གཤེགས་པའི་གནས་ཚུལ་དེ་འདྲ་བྱུང་ཡོང་འདུག་ཨ་ནི་ད་ག་ནང་བཞིན་ཨ་གར་ཆུང་མའི་རོ་བརྒྱའི་ཁོམ་པ་སྡོམ་ཟེར། ད་འདི་དེ་ཡང་སྒྲུང་འདྲ་པོ་ཅིག་གླེང་གཞི་དེ་བྱུང་ཡོད་རེད་པ། དེ་ནི་ཨ་གར་ཟེར་མཁན་ཅིག་གི་མི་ཚང་ཅིག་ཡོད་ས་རེད། ཨ་ནི་དེའི་དེ་ལ་ཡ་དེ་ནི་ཆུང་མ་ཅིག་མནའ་མ་ཅིག་ལེན། ཨ་ནི་དེ་མནའ་མ་དེ་ཅིག་དེ་ཁྱོ་ག་དེ་ད་རྡུང་རྡེག་བཏང་པ་ཡིན་ནའི་འདྲ་ག་རེ་བྱས་ནས་ཅིག་ད་མ་འཚམ་པ་དེ་འདྲ་བྱས་པ་ལ་བརྟེན་ནས་དེ་ནི་ཆུང་མ་དེ་དཔེ་སེམས་པ་ཚད་མེད་པ་ཅིག་སྐྱོ་ནས་ཁོ་རང་ཁོ་རང་གི་སྐེ་བསྡམས་ནས་རང་ཤི་བརྒྱབ་ནས་ཤི་བ་དེ་འདྲ་ཅིག་ཡིན་པ་འདྲ། ད་འདི་ཡིན་དུས་དེ་ནི་ཆུང་མའི་རོ་དེ་སྐྱེལ་ཡག་གི་ཐོག་ལ་དེ་ནི་ཕར་ཚུར་ཕན་ཚུན་མི་ཚང་དེ་འདྲའི་ཕར་ཚུར་འཁྲུག་པ་རྒྱག་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་ས་རེད། དེ་ཉེན་ཁ་ཆེན་པོ་ཡོད་པ་ཡིན་དུས་དེ་ནི་རོ་དེ་སྐྱེལ་ཡག་ཐོག་ལ་འཇིག་རྟེན་གསུམ་མགོན་ཁོ་རང་གི་ཨ་ནི་ལྐོག་ལ་ཡ་རྩིས་པ་དེ་འདྲའི་ཡོད་ས་ལ་ཕེབས་ནས་དེ་ནི་རྩིས་པ་དེ་ལ་ཡ་ཅིག་བསྙེན་པ་འདྲ་པོ་གནང་བྱས། དེ་ནི་ཁྱེད་རང་གི་རྩིས་བརྩི་བའི་སྐབས་ལ་ད་ཆུང་མའི་རོ་དེ་ཨ་ནི་ཕག་ལོ་པ་ཅིག་གིས་སྐྱེལ་ན་ཡག་པོ་འདུག་ལབ་རོགས་གྱིས་གསུངས་ནས། ཨ་ནི་དེ་བྱས་པའི་སྐབས་ལ་ད་ཁོ་རང་ཚོ་ད་རོ་སྐྱེལ་མཁན་དེ་ཕག་ལོ་པ་ཅིག་དགོས་ཀྱི་འདུག་གསུངས་དུས་ཙང་ནས་ཨ་ནི་དེའི་སྐབས་དེ་འཇིག་རྟེན་གསུམ་མགོན་ཁོ་རང་རང་རང་འགུལ་གྱི་ཐོག་ནས་དེ་ཕེབས་ནས་ད་ང་ཕག་ལོ་པ་རེད། རོ་དེ་ངས་སྐྱེལ་དགོས་གསུངས་ནས་དེ་ནས་ཁོང་གིས་ཆུང་མའི་རོ་དེ་ཕར་སྐྱེལ་རོགས་གནང་། དེ་འདྲ་ཡིན་དུས་དེ་ནི་མི་ཚང་དེའི་ཁོམ་པ་ཕར་ཚུར་ཕན་ཚུན་འཁོན་འཛིང་བྱེད་ཡག་གི་གནས་ཚུལ་དེ་ག་དེ་མེད་པ་ཆགས་ཡོད་ས་རེད། དེ་འདྲ་ཡིན་དུས་ད་མདོར་ན་ཞུས་པ་ཡིན་ན་ད་དངོས་གནས་བདག་ལས་གཞན་གཅེས་པར་འཛིན་པ། ད་དངོས་གནས་གཞན་གྱི་ཆེད་དུ་རང་གི་ཡོད་ཚད་བློས་བཏང་ཐུབ་པ་ད་དེ་འདྲའི་གི་བདག་ཉིད་ཆེན་པོའི་ད་མཛད་ཚུལ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ངེས་འབྱུང་སྙིང་རྗེའི་བདག་ཉིད་སེམས་དཔའ་ཆེར། ད་དེའི་ཐོག་ནས་ད་སྤྱིར་བཏང་གི་འཇིག་རྟེན་གསུམ་མགོན་ཁོ་རང་གི་ད་དེ་འདྲའི་ཅིག་ཡབ་ཡུམ་སྐུ་གཤེགས་པ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ནས་དེ་ནི་འཁོར་བ་འདི་ལ་ངེས་འབྱུང་གི་ཐུགས་ཚད་མེད་པ་ཅིག་འཁྲུངས་པ་དང་། ཨ་ནི་དེ་བཞིན་གྱི་ད་ཐུགས་སྙིང་རྗེ་ཆེན་པོའི་སེམས་པ་དེ་བསམ་གྱིས་མི་ཁྱབ་པ་ཅིག་ད་གོང་མཐོར་ཕྱིན་ཡོད་ས་རེད། དེ་འདྲ་ཡིན་དུས་དེ་ནི་དེ་འདྲའི་ཅིག་ཡིན་པ་འདྲ། ད་དེ་ནས་དགུང་ལོ་25ར་ཕག་གྲུའི་བསྙེན་པ་གསན། རྟག་ཏུ་ངུ་ཡིས་མཆོད་པ་འཚོལ་བ་ལྟར། དབུས་སུ་བྱོན་སྐབས་འཇའ་ཚོན་དྲ་བ་འཁྲིགས། རྡོ་རྗེ་མཁའ་འགྲོ་དམ་ཅན་མགར་བ་ཡིས། ཞབས་ཏོག་སྒྲུབ་ཅིང་གྱད་རིགས་ཡང་དྲང་དུ། མ་ཎི་རང་བྱུང་འགྲོ་མགོན་ཕག་གྲུར་གཟིགས། ཀུན་བཟང་ནགས་ཀྱི་ཤིང་དང་ཕྱག་ཚོགས་ཀྱིས། ཐམས་ཅད་བླ་མའི་རོལ་པར་གཟིགས་གང་དེར། གསོལ་བ་འདེབས་སོ་འགྲུབ་ལྡན་ཐར་པར་ཤོག། ད་འཇིག་རྟེན་གསུམ་གྱི་མགོན་པོ་དགུང་ལོ་25ལ་ཕེབས་པའི་སྐབས་ལ། དེ་ནས་དབུས་ནས་མར་གོནྡ་པཎྜི་ཏ་ཟེར་མཁན་ཅིག་དེ་འདྲའི་ཅིག་ཕེབས་ཡོད་ས་རེད། དེ་ནས་དེའི་སྐབས་དེ་དེ་ནས་ཁོང་གིས་ད་དེང་སང་དབུས་གཙང་ལ་ཡ་ད་ཅིག་བླ་མ་གྲགས་ཆེ་བ་རེད་བ་ཟེར་ནའི་འདྲ། དེ་ནས་བླ་མ་རྩ་ཆེ་བ་རེད་བ་ག་འདྲས་བཞུགས་ཡོད་རེད། ཅིག་བཀའ་འདྲི་གནང་པའི་སྐབས་ལ་དེ་ནས་ཅིག་དེ་ནས་དེ་འདྲས་ཡོད་རེད། ཨ་ནི་དེའི་ལྷག་པར་དུ་ད་ད་ལྟ་ཨ་ནི་འགྲོ་མགོན་ཕག་མོ་གྲུ་པ་ཟེར་མཁན་ཅིག་ནི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བྱས་ནས། ཨ་ནི་འཇིག་རྟེན་མགོན་པོའི་སྙན་ལ་གསན་པའི་སྐབས་ལ། དེ་ནི་པའི་ཕག་མོ་གྲུ་པ་ཟེར་ཡག་གི་དེའི་མཚན་དེ་ཁོང་གི་སྙན་ལ་ཐོས་པ་ཙམ་གྱིས་དེ་ནི་ལུས་ཀྱི་བ་སྤུ་ལྡང་བ། མིག་ནས་མཆི་མ་འཁྲུགས་པ། ད་དེ་འདྲའི་གི་དངོས་གནས་དཔེ་མི་སྲིད་པའི་དད་གདུང་ཤུགས་ཆེན་པོ་ཅིག་སྐྱེས་གནང་ནས། དེ་ནི་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་མཆོད་པ་འཚོལ་བ་ནང་བཞིན་གྱི་ད་དེ་འདྲའི་གི་ད་པའི་ཐུགས་ག་རེ་ཟེར་བ་རེད། ད་བླ་མ་དྲན་པའི་དེ་འདྲའི་གི་ད་དེ་འདྲའི་གི་ཐུགས་ཀྱི་ཐོག་ནས་དབུས་སུ་བྱོན། ཨ་ནི་དེ་འདྲའི་སྐབས་ལ། སྐབས་དེ་དབུས་སུ་བྱོན་པའི་སྐབས་ལ། ཨ་ནི་གདན་ས་དེའི་ད་དེ་ནི་འདིའི་ད་གདན་གྱི་ངོ་ཅོག་དེ་ནས་ཡ་དེ་ནི་འཇའ་ཚོན་གྱི་དྲ་བ་ལ་སོགས་པ་དེ་འདྲའི་གི་འབྲེལ་བའི་རྟགས་མཚན་མ་དེ་འདྲའི་བྱུང་ཡོད་ས་རེད། ཨ་ནི་དེའི་སྐབས་ལ་འཇིག་རྟེན་མགོན་པོ་མགུར་དེ་འདྲའི་ཡོང་གི་འདུག། དེ་ནི་འཇིག་རྟེན་མགོན་པོ་ཅིག་ད་རྩོམ་འདིའི་ནང་ལས་ཨ་ནི་ཟླ་བ་ལ་ཡ་དཔེ་བླངས་བྱས། ཨ་ནི་ཟླ་བ་ཟེར་ནི་ཁྱེད་རང་གིས་ད་ངའི་བླ་མ་དེ་མཇལ་གྱི་ཡོད་རེད། ཨ་ནི་ང་ད་དུང་ངའི་བླ་མ་མཇལ་མ་སོང་། ཨ་ནི་དེ་ཡིན་དུས་ཙང་ནས་དེ་འདྲའི་གི་དཔེ་ད་ཐུགས་ནང་ལ་དཔེ་མི་སྲིད་པའི་དད་གདུང་ཆེན་པོའི་དེ་འདྲའི་གི་ད་ཅིག་སྤྱན་ཆབ་གཟིགས། ཨ་ནི་དཔེ་དེ་འདྲའི་གི་གནང་བའི་དེ་འདྲའི་གི་གནས་ཚུལ་དེ་འདྲའི་ད་རྣམ་ཐར་ནང་ལ་གསལ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན། ད་ཡར་ཕེབས་པའི་སྐབས་ལ་རྡོ་རྗེ་མཁའ་འགྲོ་དང་དེ་ནས་དམ་ཅན་མགར་བ་ནག་པོ། ད་དེ་འདྲས་ཀྱི་ད་དམ་ཅན་མགར་བ་ནག་པོ་དེ་ཨ་ནི་ཅིག་མི་ཡི་གཟུགས་ཅིག་ལ་སྤྲུལ་ནས། ཨ་ནི་དེ་ཅིག་ཁོ་རང་གི་རྟ་སྒྲོ་འདྲ་པོ་ཅིག་འཁྱེར་ཡ་མེད་འགྲོ། དེ་འདྲས་ཅིག་གི་ནང་ལ་ཡ་དེ་ནི་སྐྱོབ་པ་རིན་པོ་ཆེ་གི་ཅིག་ཉེར་མཁོའི་ཡོ་བྱད་དེ་གས་དེ་བླུགས་ནས་ཡར་ཞབས་ཏོག་བསྒྲུབས་ནས་ཡར་ཕེབས་ཡོད་པ་འདྲ། ཨ་ནི་ཡར་ཕེབས་ནས་གྱད་རི་ཡར་དྲང་ཟེར་མཁན་དེ་ཕེབས་པའི་སྐབས་ལ་ཡིན་ན། དེ་མ་ཎི་རང་བྱུང་ཅིག་ཡོད་པ་འདྲ། མ་ཎི་རང་བྱུང་དེ་མཇལ་བའི་སྐབས་ལ་ཨ་ནི་དེ་ལས་ཨ་ནི་འགྲོ་མགོན་ཕག་མོ་གྲུ་པ་དངོས་སུ་མཇལ་བའི་ཚོར་སྣང་འདྲ་པོ་ཅིག་བྱུང་། དེ་འདྲ་རེད་འདུག། ཨ་ནི་ད་ནང་བཞིན་གྱི་ད་ཀུན་ཏུ་བཟང་པོ་ནགས་ཁྲོད་དེ་ད་ཕག་མོ་གྲུ་ལ་ད་གདན་ས་དེ་ཡི་ཞུ་ཡ་དེ་རེད་བ། གདན་ས་དེ་དེ་ལ་ཡ་ཀུན་ཏུ་བཟང་པོ་ནགས་ཁྲོད་ཞུ་གི་ཡོད་རེད། ཨ་ནི་དེའི་ད་དཔེར་ན་གདན་ས་དེའི་གི་ཤིང་དང་བྱ་དང་ཨ་ནི་དེ་ནང་ན་བཞུགས་པ་ཐམས་ཅད་ཀྱང་ད་དངོས་གནས་བླ་མའི་རྣམ་པར་རོལ་པ་རེད་གསུངས་ནས། དེ་ནི་དཔེ་དད་པ་དང་མོས་གུས་བསམ་གྱིས་མི་ཁྱབ་པ་ཅིག་གནང་ནས། ཨ་ནི་དེ་འདྲས་བྱས་ནས་ད་བཞུགས་པ་རེད་གསུངས། དེ་འདྲས་ཅིག་དེ་འདྲས་འདུག། མཇལ་རྟེན་ཟ་འོག་དར་དང་གོས་དམར་བཅས། འགྲོ་མགོན་མཇལ་ཚེ་རྐང་བཞི་མ་བཞེས་པར། བཤུམ་པ་མཛད་ཅིང་རི་ལ་འཇོག་པར་ཞུས། ལུགས་གཉིས་སྒོ་ནས་སྐྱོང་ཞིང་དབུགས་དབྱུང་མཛད། བྱང་སྡོམ་གནང་ཞིང་རིན་ཆེན་དཔལ་བཞེས་པའི། ཚེ་ན་ཉིད་ཀྱི་ཐུགས་ཀར་ཕྱག་རེག་ལ། བླ་མ་ཧེ་རུ་ཀ་པར་དངོས་སུ་མཇལ། ལས་ཅན་ཐུགས་ཀྱི་སྲས་མཆོག་ཆེན་པོ་ལ། གསོལ་བ་འདེབས་སོ་འགྲུབ་ལྡན་ཐར་པར་ཤོག། ད་ཕག་མོ་གྲུ་པ་ད་གདན་ས་དེ་ལ་ཕེབས་པའི་སྐབས་ལ་དེ་ནི་དཔེ་མཚན་འདྲ་པོ་ཅིག་ལ་ཕེབས་ཡོད་ས་རེད། དེ་མཚན་དེ་ལ་ཕེབས་པའི་སྐབས་ལ་དེ་ནི་ཁོང་གིས་གསུང་འདྲ་པོ་གནང་ནས། དེ་ནི་གྲྭ་པ་གཅིག་གིས་དེ་སྣེ་ལེན་འདྲ་པོ་ཞུས། དེའི་དགོང་དག་ཨ་ནི་ཕག་མོ་གྲུ་པས་དེ་རུམ་ཁང་ད་མེ་བཏང་སའི་དེ་འདྲའི་ཐབ་ཚང་འདྲ་པོ་ཅིག་ཡོད་ས་རེད། དེའི་ནང་ལ་བཞུགས། ཨ་ནི་དེ་ནས་ཡང་སྙན་སེང་འདྲ་པོ་ཞུས་ནས། དེ་ནས་ཕག་མོ་གྲུ་པ་མཇལ་བའི་སྐབས་ལ་དེ་ནི་ཁོ་རང་གི་ཅིག་ཟ་འོག་གི་དར་ད་དེ་འདྲའི་དར་གོས་འདྲ་པོ་དེ་འདྲའི་ད་ཨ་ནི་རྟ་རྒོད་མ་ཅིག་ཡོད་ས་རེད། རྟ་རྒོད་མ་དང་བཅས། ཨ་ནི་དེ་ཡར་ཕུལ་བ་ཡིན་པ་འདྲ། དེ་ཕུལ་བའི་སྐབས་ལ་ད་ཕག་མོ་གྲུ་པས་ཨ་ནི་ངས་རྟ་ལེན་ནས་ག་རེ་བྱེད་དགོས་རེད། ཁྱོད་ང་རྟ་ལེན་གྱི་ཟེར་ཧ་གོ། དེ་འདྲའི་སྐད་ཆ་གོ་བྱུང་ངས་གསུངས། བཀའ་བཀྱོན་འདྲ་པོ་གནང་། དེ་འདྲས་བྱས་ནས་དེ་ནི་རྟ་བཞེས་ཀྱི་མེད་གསུངས་དུས་ཙ་ནས་དེ་ནི་སྐྱོབ་པ་རིན་པོ་ཆེ་དཔེ་ཐུགས་ཕམ་པའི་བཟོ་འདྲ་བྱས་བཤུམས་ནས། དེ་ནས་ད་རྟ་བླ་མ་རིན་པོ་ཆེ་གིས་མ་བཞེས་པ་ཡིན་ནའི་ངས་རྟ་དེ་རི་ལ་བརྒྱབ་བྱས་བཞག་གི་ཡིན་གསུངས་ནས། དེ་གསུངས་དུས་ཙ་ནས་དེ་ནས་ཞུ་སྒོ་ཕག་མོ་གྲུ་པས་དེ་ནས་ཡང་ཐུགས་སུན་འདྲ་པོ་གནང་བྱས། དེ་ངས་ལུགས་གཉིས་ཀྱི་སྒོ་ནས་ད་ཆོས་སྲིད་གཉིས་ཀྱི་སྒོ་ནས་དེ་ནས་ངས་ཁྱེད་རང་ལ་ཡང་བྱམས་སྐྱོང་བྱེད་ཀྱི་རེད། ཨ་ནི་དེ་ཡིན་དུས་ད་རང་སེམས་ཕམ་པར་མ་བྱེད། རང་གི་སེམས་ལ་ཡོད་པ་གང་ཡོད་པ་དེ་ངས་བྱེད་དགོས་གསུངས་ནས་ཞལ་གྱིས་བཞེས། ཨ་ནི་དེའི་ནང་ནས་དེ་ནས་སྐབས་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་གནང་ནས། དེ་ནས་བྱང་ཆུབ་སེམས་དཔའ་རིན་ཆེན་དཔལ་ཟེར་བྱས་ནས་དེ་འདྲས་ཅིག་གསུངས་པ་དང་། ཨ་ནི་དེའི་སྐབས་དེ་བླ་མའི་ཐུགས་ཀ་ལ་ཡང་ཕྱག་ཅིག་རེག་པའི་སྐབས་ལ་དེ་ནི་ལམ་སང་བླ་མ་ཧེ་རུ་ཀ་དངོས་སུ་ཞལ་མཇལ་ནས་དེ་འདྲས་ཀྱི་རྟགས་མཚན་འདྲ་པོ་བྱུང་ཡོད་ས་རེད། ཨ་ནི་ད་དེ་ཡིན་པ་ཙམ་དུ་མ་ཟད་པའི་དེ་ནི་ཕག་མོ་གྲུ་པས་འཁོར་ཐམས་ཅད་དེ་རིང་རྫོགས་སོ་གསུངས་སོ། ད་ང་ཡི་གདན་ས་འདི་དགེ་བསྙེན་ས་བཅུ་པ་ཞིག་གིས་འཛིན་པ་ཡིན་གསུངས་ནས། ད་དེ་རིང་ནས་བཟུང་སྟེ་ད་ངའི་འཁོར་གྱི་ཐམས་ཅད་ཚང་བ་ཡིན་གསུངས་ནས། དེ་ནི་དེ་འདྲས་ཀྱི་གསུངས་ནས་ད། དེ་འདྲའི་གི་ད་བླ་མས་རྗེས་སུ་འཛིན་པའི་ད་གནས་ཚུལ་དེ་འདྲ་བྱུང་ཡོད་ས་རེད། དེ་ཡིན་དུས་ད་འདིར་ང་རང་ཚོ་བླ་མ་དང་མཇལ་བའི་སྐབས་དེ་དེ་འདྲའི་ཅིག་ལ་བཞག་བཞག་ན། ཨ་ནི་ཡང་སང་ཉིན་ཞོགས་ཀས་ཏོག་ཙམ་ཏོག་ཙམ་ཅིག་ལ་མར་བྱས། ཨ་ནི་འདི་མར་ཅིག་ཞུས་ན་དེ་ནི་འགྲིག་ས་རེད།